ཡང་དེ་དར་ནག་གི་སྤོ་དེ་གཅིག་བཏང་དང་བ་དེ། ད་དར་ནག་གི་ཡོད་ན་མེད་ན་གཅིག་འདི་རེད། ཨུ་རྒྱན་ཚེ་རིང་ཟེར་མཁན་དེ། ཉི་མ་པཎ་ཆེན་རིན་པོ་ཆེ་ལ་དར་ཆ་ནག་པོ་འཁྱེར་ནས་ངོ་རྒོལ་བྱེད་མཁན་གྱི་ད་ལྟ་མིང་གཞུང་ཞིག་འདུག་ཁོ་རང་ཚོ་ལག་པས་བྲིས་བཞག་པའི་མིང་གཞུང་ཞིག་དེའི་འདིར་ད་བྲིས་མཁན་དེ། ཕྱི་ལོགས་ད་ཞིག་ག་ཚོད་ཞིག་བཀྲམ་ཡིན་ན་མེད་ན་བྲིས་མཁན་དེ་སྔོན་མ་ཁོ་རང་ཚོ་དེ་རེད། གཅིག་པ་རེད། ཡབ་གཞིས་ས་བོན་ལས་ཁུངས་ཀྱི་མི་སྣ་དེ་ད་དེ་རེད་བ། ད་ཡབ་གཞིས་ཀྱི་རྒྱུག་ཁྱི། དར་ནག་ཡོད་ན་གཏེར་དཔོན་ཅིག་དེ་རེད། ད་ཁོ་ཚོས་འདི། ད་འདི་ད་ལྟ་ཡ་དེ་ཡོད་རེད། ཁྲོ་མེད་ལ། ཀ་ཐ་མན་ཌུ་ཁྲོ་མེད་ལ་ཡོད་རེད། ཨུ་ཟུ་འབྲོང་བ་བྲིས་འདུག་ཁོ་རའི་མིང་བྲིས་འདུག་ཨོ་རྒྱན་ཚེ་རིང་། ད་80་གྱ་གྲངས་ནང་དུ་བ་ནས་བོད་ལ་ཡ་དེ་སྲིད་བྱུས་གུ་ཡངས་བྱུང་། པ་སེ་རེ་རག་ཙང་ལྷ་ས་གཙོས་པའི་མི་མང་པོ་ཅིག་གིས་རྒྱ་གར་དུ་བ་ཚུར་ཡོང་གནས་མཇལ་ཡོང་། དེ་ནས་ད་དེའི་བར་ས་ལ་པ་སེ་ཞུས་ཚོང་རྒྱབ་བྱས་བལ་ཡུལ་གྱི་ནས། བལ་ཡུལ་དེ་རྒྱ་གར་ག་ཡིན་ཟེར་ནས་ཐེར་མ་དང་གོས་ཆེན་དང་ཨ་ནི་འབུ་རས་དང་དེ་ཚོ་མང་པོ་ཉོས་བྱས་རྒྱ་གར་པང་གདན་དང་དེ་ཚོ་ཕར་ལྷ་ས་ཚོང་ཡག་པོ་བྱུང་འདུག་བ། པི་ནེ་ཚོ་ཅིག་ཤིང་འབྲས་རོ་བོ་དེ་འདྲས་དང་དེ་འདྲས་བཙོང་རྒྱུ། ད་དེ་ཚོ་ཕར་ལ་གནོད་ཅིག་སྐྱེལ་བ་དེ་འདྲས་ལ་ཁོས་གནོད་ཞེ་པོ་ཅིག་སྐྱེལ་བ་རེད་ཟེར་གྱི་འདུག་དེ་ཚོ་རྐུབ་ལ་བཀྲོངས་ནས། ད་ཁོ་ལ་སྤུ་གུ་དེ་འདྲས་ཆོག་ཏུ་ལུས་ཡ་ཡོད་རེད། བུ་མོ་དེ་འདྲས། མི་རྐུབ་བཀྲོངས་མཁན་སྤུ་གུ་དེ་འདྲས་ལུས་ཡ་ཡོད་རེད། འོ་ད་འདི་རེད། མདང་ཉིན་གྲོང་པ་ཅིག་ཞེ་པོ་བསྡད་ཚར་རེད། ལོ་5་རེ་བསྡད་ཡོད་རེད། 50་ཐམ་པའི་ལོ་5་བསྡད་ཡོད་རེད་དེ། ང་གཉིས་གྲོང་པ་བྱས་ནས། ད་ཁོ་རང་རྒྱུ་ག་ཚད་ཡོད་རེད་ཟེར་ན་ད། ཀ་རོ་མང་པོ་མགྲོན་ཁང་ཡོད་རེད། ད་ཁང་པ་ཡོད་རེད། ད་རིང་བལ་པོ་རིང་ཐང་ལ་དཔག་པ་ཡིན་ན་ཀ་རོ་མང་པོ་རེད། ད་དེ་ག་ནས་བྱུང་བ་རེད། རེད་བ། ཁོ་ཚོང་ཁང་མ་རེད། ང་ནས་ཁོ་ཡབ་གཞིས་དེ་རེད་བ། རྒྱུག་ཁྱི་རེད་བ། ད་དར་ནག་མ་གཞི་དར་ནག་དེ་ཚོ་འདི་རེད་བ། མི་ཡུལ་ཁོ་ར། ལས་འགན་ཁོ་ར། མི་ཡུལ་ཟེར་ན་ལས་འགན་ཟེར་ན་འདི་རེད་བ། རྒྱུ་དང་དབང་དང་། ཁ་རེ་ཚང་མ་ཁ་ཆེ་དབང་ཐང་ཚང་མ་ཁོ་རང་ཚོ་ཡོད་པ་བྱས། ཁོ་རང་ཚོ་ཤོར་བ་ལ། གཞན་དག་ཚང་མ་ད་ཁྱོད་སྤྲང་པོ་སྤྲང་སང་བཟོ་དགོས་འདུག་སློབ་སྦྱོང་མེད་མཁན་རྒྱུ་མེད་མཁན་དེ་འདྲ་བཟོ་དགོས་རེད་ད། ལག་པ་སྟོང་པ་ལག་པ་སྟོང་པ་འདྲ་བཟོ་དགོས་རེད་ད། ཡི་གླ་འཁྱེར་ན་ཡག་པོ་བྱས། ཞག་གླ་མ་གི་ཨ་ནི་ཀྲིབ་ཅིག་རྒྱག་དགོས་རེད་བ། ཕྱིན་ལྡན། ཕྱིན་ལྡན་འདྲ་བོ་དང་། ཨ་ནི་ཁོ་ཚོའི་བླུ་ཡ་མང་པོ་ཡོད་ཟེར་བ་རེད། ད་ཁོ་རང་ཚོ་སློབ་སྦྱོང་གང་ག་བྱས་ཚར་ཡོད་རེད་ཟེར་བ་རེད། ད་ཁོ་ཚོ་སློབ་སྦྱོང་གང་ག་སྤྲད་ཡོད་རེད། ད་དེ་ཚོ་ལ་མི་ཏིབ་ཟིག་རྒྱབ་སྟངས་དང་། ད་གང་ག་སློབ་སྦྱོང་ཡོད་ཟེར་བ་རེད། ད་དེ་ཚོ་ཧ་ལས་ཡ་སྐད་གྲགས་ཆེན་པོ་རེད། ད་དེ་ཚོ་ད་དེང་སང་དེ་ཚོ་གི་སྐད་ཆ་ཞིབ་མཐོང་ཡོང་གི་འདུག་རྒྱ་ལོ་དོན་གྲུབ་ཟེར་ཡ་དེ་ཚོ་མི་གསོན་པོ་ཡོད་དུས་ཙང་ལ། སྐད་ཆ་བཤད་ཀྱི་མི་འདུག་ཁོ་ཚོས། སྔོན་མ་རྒྱ་ལོ་དོན་གྲུབ་ལ་གསེར་གྱི་སྐོར་ལ་ག་ཚོད་དྲི་བ་སླེབས་ཀྱི་ཡོད་རེད། ཁ་ཁོ་ར་གྲག་གི་ཡོད་མ་རེད། ད་ཚ་རོང་དང་དེ་ཚོ་མི་མང་པོ་ཞིག་མར་འདས་ཚར་དུས་དཔང་རྟགས་དེ་ཚོ་མང་པོ་ཞིག་མར་འདས་ཚར་བ། ད་ཁོ་ཚོས་འདྲ་མ་འདྲ་ཐེབས་སུ་འདྲ་མ་འདྲ་གཏོང་ཡོང་གི་འདུག་བ།